མདོ་འཕགས་པའི་ཡུལ་ས་ན། རྣམ་པར་དག་པའི་ཞིང་ཁམས་བདེ་བ་ཅན་ལ། ཧ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཉིན་གུང་གི་མཛད་སྒོ་དབུ་འཛུགས་ཞུ་རྒྱུ། ཚོགས་གཙོ་ཟུར་པ་མང་དག་ལགས་ནས་གཟེངས་རྟགས་སྐོར་ལ་གསུང་བཤད་གནང་རྒྱུ། ཧ་ལོ། ས་གསུམ་འགྲོ་བའི་འདུས་མཆོག་ཁོང་ཚོ་སེམས་དཔའ་རྣམས་ཅིག་སེམས་ཀུན་འདུས་དང་། ཁྱེད་ཚོའི་ལུས་སེམས་དང་ཁ་སང་ཆུ་སྐྱེས་ཙམ་མ་ཁྲི་ཆེན་པོ་ཏི་ཆེན་མཆོག་གི་མངོན་པར་བཏེགས་པའི་ཁྲི་འཕང་མཐོན་པོའི་ཡི་གེ་མཐོང་། རིགས་དང་དཀྱིལ་འཁོར་རྒྱ་མཚོ་ཁྱབ་བདག་འཁོར་ལོ་མགོན་པོ་བཀའ་དྲིན་མཚུངས་མེད་སྐྱབས་མགོན་བཀྲིན་ཅན་42པ་མཆོག་སྙིང་རྗེ་ནི་ཉན་ཐོས་བྱང་སེམས་སངས་རྒྱས་རྣམས་ཀྱི་མཆོག་ཡིན་པ་ལྟར། བསྟན་པ་འཛིན་པའི་སྐྱེས་ཆེན་རྣམས་ཐོག་མར་སྐུ་སྐྱེ་བའི་མཐུན་རྐྱེན་སྦྱར་ཞིང་། དེ་རྗེས་སྐྱེད་སྲིང་བའི་མ་མ་ཆེན་པོ་རྣམ་འཕྲུལ་བཞི་པ་རྒྱལ་ཡུམ་ཆེན་མོ་ལགས། བསམ་བཞིན་དུ་བསྟན་པ་དང་འགྲོ་བའི་དོན་དུ་སྲིད་པ་ཡང་ཡང་སྐྱེ་བ་བཞེས་པ་སྤྲུལ་པའི་སྐུ་རྣམ་པ། བསླབ་གསུམ་ཡོན་ཏན་ཚོགས་ཀྱིས་བརྒྱན་ཅིང་། གཏན་འཁེལ་ཡོན་ཏན་ཀུན་དང་ལྡན་པ། དཔལ་ས་སྐྱའི་སྤྱི་འཐུས་ཀ་སྟག་དངོས་གྲུབ་བསོད་ནམས་ལགས་དང་། མཁན་རིན་པོ་ཆེ་རྣམ་པ། དེ་བཞིན་དགེ་བ་གསུམ་གྱི་ཆོས་ལ་བརྩོན་པའི་བཞུགས་པ་གསུམ་ལྡན་སྐྱེ་བོའི་དགེ་འདུན་དང་བཙུན་མའི་སྡེ། ལྷག་བསམ་བློ་རྒྱ་ཆེ་ཞིང་ལར་རྒྱའི་གདུང་ཤིང་འཁྲིགས་ལ། གཞུང་སེམས་ཀ་བ་བརྟན་པའི་བོད་མི་སྤྱི་མཐུན་ཚོགས་པའི་ཚོགས་གཙོ་ལྷ་པ་དངོས་གྲུབ་ལགས། གཙོས་པའི་ཚོགས་པ་སྐྱིད་སྡུག་ཁག་གི་ཚོགས་གཙོ་དང་ཚོགས་གཞོན་སྐུ་ཚབ་རྣམ་པ། བོད་མི་མང་ལ་བློ་སེམས་དཀར་ཞིང་བརྩེ་གདུང་ཟབ་པ། ཕྱི་རྒྱལ་སྐུ་མགྲོན་དང་སྐུ་ཚབ་རྣམ་པ། བོད་ཀྱི་ཆོས་དང་རིག་གཞུང་སྤྱི་དང་བྱེ་བྲག་དཔལ་ལྡན་ས་སྐྱ་པའི་དཔྱད་གསུམ་རྣམ་པར་དག་པའི་བསྟན་པ་དད་འཛིན་དང་བཅས་པར་དཀྱུས་མ་མ་ཡིན་པའི་དད་ལྡན་གཙང་མ་ལྡན་པའི་ཚོགས་བཅར་བ་ཕོ་མོ་རྣམ་པ། ཡོངས་རྫོགས་ལ་བྱང་ཨ་མེ་རི་ཀ། ནིའུ་ཡོག་ནིའུ་ཇར་སི་ས་ཆ་བརྩེ་ཆེན་ཚོགས་པའི་ཚོགས་མི་ཡོངས་ཀྱི་ཚབ་ཞུས་ཏེ་སྒོ་གསུམ་གུས་ཕྱག་སྔོན་དུ་འགྲོ་བ་དང་བཅས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ད་རིང་བཀྲ་ཤིས་པའི་ཉི་མ། དོན་འགྲུབ་པའི་ཉི་མ། ཕུན་སུམ་ཚོགས་པའི་ཉི་མ། ཉི་མ་ཁྱད་པར་ཅན། ལོ་རྒྱུས་དང་རྣམ་ཐར་སོགས་ང་རང་གི་ཡིན་ན་ལོ་ཁ་ཤས་ཀྱི་སྔོན་ལ་མ་གཏོགས་མཇལ་རྒྱུ་བྱུང་ཡོད་མ་རེད། དེ་ཚོ་ལ་མཇལ་ཡོང་དུས་དངོས་གནས་དྲང་གནས་ཀྱི་བསོད་ནམས་ཆེན་པོ་སྐལ་པ་དང་ལྡན་པ་ཅིག་རེད་འདུག་བསམ་བསམ་ཅིག་ཚོར་བ་ཤུགས་ཆེན་པོ་བྱུང་སོང་། དེ་ཚོ་ཤི་བའི་རྗེས་དེ་ལ་ཡང་ལས་ཀ་ག་རེ་བྱས་ན་བསམ་དོན་འགྲུབ་པ་དང་། དངོས་གནས་དྲང་གནས་ཀྱི་དད་པ་ཅན་ལ་པད་འབྱུང་མགོ་ཉག་ཡོད་ཟེར་ནས་གསུངས་པ་བཞིན་དུ། དྲིན་ཅན་རྩ་བའི་བླ་མ་མེ་ཏོག་གང་ལ་ཕོག་པའི་ལ་དཀར། ཁོང་གི་བཀའ་དྲིན་བསམ་བཞིན་དུ། སྤྱིར་བཏང་ང་རང་ཚོ་དད་པ་དད་པ་ཟེར་ནས་མང་པོ་ཅིག་ལབ་ཡག་གི་ལུགས་སྲོལ་ཡོད་རེད། སྤྱིར་བཏང་དད་པ་ཟེར་ཡ་དེ་བླ་མའི་བཀའ་གསུང་ཅི་སྒྲུབ་བྱེད་ཡ་དེ། དད་པ་ངོ་མ་ནང་གི་དད་པ་དེ་དེ་ཡིན་པ་རེད་བ། ད་དེ་འདྲ་ཡིན་དུས་ཀ་ནས་ང་རང་འདི་ཨ་རི་ལ་སླེབས་ནས། དེ་ནས་ཐུགས་བརྩེ་བ་ཆེན་པོའི་ཚོགས་པ་དེ་འདྲ་ཡོད་པ་དང་དེའི་ནང་ལ་ཚོགས་ཞུགས་བྱས་ནས། དེ་ནས་རིན་པོ་ཆེ་གི་སྐུ་ངལ་འཛེམ་མེད་ཀྱི་སྐོར་ལ་ལོ་རེ་དང་ལོ་རེ་ཕེབས་ནས་ང་ཚོ་ལ་ལམ་སྟོན་ཆོས་ཟབ་མོ་གནང་ཡོད་རེད། ཨ་ནི་ལམ་འབྲས་ཡིན་ན་ཡང་དངོས་གནས་ཆ་ཚང་བ། ཕུན་སུམ་ཚོགས་པ། རྣམ་པ་གཉིས་ཀྱི་དབུ་བཞུགས་ཐོག་ལ་ཡང་དེ་འདྲའི་ཞུ་རྒྱུ་གོ་སྐབས་བྱུང་སོང་། ད་དེ་ཚོ་གྲས་བཀའ་དྲིན་བསམ་གྱིས་མི་ཁྱབ་པ་ཡིན་ཟེར་ནས་བཤད་བསྡད་པ་ཙམ་གཅིག་གིས་འགྲིག་གི་མེད་དུས། ད་ད་རིང་ང་ཚོ་སྐལ་པ་བཟང་པོ་གི་ཉི་མ་ས་ག་ཟླ་བའི་ཚེས་པ་10་དེ། ཨ་ནི་མཚོན་བྱེད་བརྡ་ཡི་རྟེན་འབྲེལ་ཅན་གྱི་གཟེངས་རྟགས་ཆེན་མོ་ཞེས་པ་དེ་ད་ད་རིང་ང་ཚོ་འབུལ་ཡག་གི་གོ་སྐབས་བྱུང་གི་ཡོད་རེད། ཡིན་ན་ཡང་། རྟེན་འབྲེལ་དེ་མཚོན་བྱེད་བརྡ་ཡི་རྟེན་འབྲེལ་ཆེན་མོ་དེ་གཟེངས་རྟགས་དེ་བྱུང་སྟངས་དེ་ག་འདྲས་བྱུང་ཡིན་མིན་ད་བཤད་དགོས་དུས། དེ་ང་ཚོ་ན་ནིང་2020་ལོ་གི་ཀོ་བིད་19་གི་མི་ཚང་མ་ལ་དཀའ་ངལ་སྡུག་པོ་མྱངས་བསྡད་པ་དང་དམིགས་བསལ་གྱི་བརྩེ་ཆེན་ཚོགས་པ་གི་ཚབ་ཞུས་ནས་མི་མང་མང་པོ་ཅིག་ལ་ཁ་རས་བཀྲམ་པ། མི་ཚང་མ་གིས་འཆི་བའི་སྲོག་ལ་ཀུན་ཀྱང་འཛེམ་གསུངས་པ་བཞིན་དུ་སྲོག་ལ་འཛེམ་བསྡད་ཀྱི་ཡོད་རེད། རྩ་བའི་བླ་མ་དེ་ལ་དད་པ་དང་ལྷག་བསམ་གྱིས་གང་ཡང་བཅོས་ཀྱི་མ་རེད་བསམ་ནས་སྲོག་འབེན་ལ་བཙུགས་ནས་མི་མང་300་400་ཅིག་ལ་ཁ་རས་ལམ་ཁ་སྒང་ལ་བསྡད་ནས་བཀྲམ་བསྡད། སྤྱི་ཟླ་3་པ་4་པ་ཧའི་པིག་སྒང་ལ་རེད་ལ། གང་ཡང་བཅོས་མ་སོང་། དངོས་གནས་དྲང་གནས་ཀྱི། ད་ག་ནང་བཞིན་གྱི་ད་དེའི་སྐབས་དེ་ལ་ང་རང་ཚོ་རྒྱུན་ལས་ཡང་གཅིག་གྲོངས་པ་རེད། འདས་གྲོངས་ཕྱིན་པ་རེད། དེའི་སྐབས་ལ་རིན་པོ་ཆེ་སྙན་སེང་ཞུ་རྒྱུ་བྱུང་། ཨ་ནི་རྒྱུན་ལས་གཅིག་ན་བ་རེད། དེ་ཚོ་སྐབས་ལ་སྙན་སེང་ཞུ་རྒྱུ་བྱུང་། དེ་ནས་རིན་པོ་ཆེ་ཁོང་རྣམ་པ་རྒྱལ་ཡུམ་ཆེན་མོ་ཁོང་རྣམ་པ་གིས་ཡང་ཡང་སེ་ཡང་སེ་དེ་ནས་ཚུར་ཞལ་པར་ཚུར་བཏང་གནང་ནས་ཁྱེད་ག་འདྲས་འདུག་ག་འདྲས་འདུག་ཟེར་ནས་དཔེ་མ་སྲིད་པའི་ཐུགས་བརྩེ་བ་ཆེན་པོ་ཐོག་ནས་ཐུགས་ཁུར་བཞེས་སོང་། དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ད་དེ་འདྲ་ཡིན་དུས་ག་ནས་དེ་ནས་ང་ཚོ་གི་རྩ་བའི་བླ་མ་གི་དགོངས་པ་སྒྲུབ་དགོས་དུས་ག་ནས་དེ་ནས་དེ་ཚོ་ལ་ཅིག་བསམ་བློ་བཏང་དགོས་ཡ་དང་། ད་རིན་པོ་ཆེ་དངོས་གནས་དྲང་གནས་ཀྱི་ཁོང་རྣམ་པ་བཀའ་དྲིན་བསམ་གྱིས་མི་ཁྱབ་པ་བསྟན་པ་ཤེས་ནས་དེ་ནས་དེ་ལ་གཟེངས་རྟགས་ཅིག་ད་ལྟ་བར་དུ་ཕུལ་རྒྱུ་བྱུང་མེད་པ་འདྲ་བོ་ཅིག་ད་དེ་འདྲ་ཡིན་དུས་ག་ནས་དེ་འདྲ་ཅིག་ཕུལ་ན་ཟེར་ནས་ང་ཚོ་རྒྱུན་ལས་སྐབས་16་གི་ནང་ལ་སྐད་ཆ་བྱུང་ནས་དེའི་སྐད་ཆ་ཐོག་མ་བསླངས་དེ་ངས་དེ། ང་ཚོ་བརྩེ་ཆེན་ཚོགས་པའི་སྐབས་16་གི་ཚོགས་གཙོ་ངག་དབང་བསྟན་རྡོར་ལགས་ཁོང་རེད། དེ་ནི་ངེད་ལ་ལམ་སང་ཡིན་དང་ཡིན་ཟེར་ནས་ཞུས་མ་ཚད་པའི་རྒྱུན་ལས་ཚང་མ་གིས་རྒྱབ་སྐྱོར་བྱས་ནས་དེ་ནི་དེ་ངེད་ཀྱི་ཕ་བལ་ཡུལ་ལ་མངགས་པ་རེད། གང་ཡིན་ཟེར་ན་བལ་ཡུལ་ལ་མངགས་ས་དེ་རྒན་བྱམས་པ་བློ་བཟང་ལགས་ཁོང་ངེད་ཀྱི་ཨ་ཞང་འགྲོ་གི་ཡོད་དུས་ཁྱོད་རང་གི་མངགས་སྟབས་བདེ་བོ་ཡོད་རེད་གསུངས་ནས་དེ་ནི་ཁོང་ཚོ་ང་ལ་ལས་ཀ་སྤྲད་དེ་ངས་མངགས་པ་རེད། དེ་དེབ་ཀྱི་སྒང་ལ་གཟིགས་ཐུབ་ཀྱི་རེད། དེ་ནི་བཟོ་ཡ་གི་འཆར་གཞི་བཀོད་མཁན་དེ་རྒན་བྱམས་པ་བློ་བཟང་ལགས་ཁོང་རང་རང་གིས་འཆར་གཞི་བཀོད་པ་རེད་དེ། ཡིན་ན་ཡང་རང་དགར་བཟོས་པ་དེ་འདྲ་རྩ་ནས་མ་རེད་ཞུ་ཡ་ཡིན། ཁོང་གིས་ཡང་རྒྱ་གར་བི་ཏི་གཞིས་ཆགས་ལ་བཞུགས་བསྡད་པའི་མཁན་རིན་པོ་ཆེ་ལུང་རིགས་སེང་གེ་ལགས་ལ་བཀའ་འདྲི་ཞུས་པ་དང་། མཁན་རིན་པོ་ཆེ་ལུང་རིགས་སེང་གེ་ཁོང་གིས་སྐྱབས་རྗེ་ཀླུ་ལྡིང་མཁན་རིན་པོ་ཆེ་ལ་དེ་འདྲ་བྱས་ནས་ཡར་བཀའ་འདྲི་ཞུས་ནས། ད་ལྟའི་ད་རིང་ང་ཚོ་གཟེངས་རྟགས་དེ་ཅིག་དངོས་གནས་དྲང་གནས་ཀྱི་སྐྱེས་ཆེན་དམ་པ་མང་པོ་ཅིག་གི་བྱིན་རླབས་དེ་ལ་ཡོད། ད་དེ་འདྲའི་ཕུལ་བ་ལ་བརྟེན་ནས་དཔལ་ལྡན་བླ་མའི་སྐུ་ཚེ་ཞབས་པད་བརྟན་པ་དང་མཛད་འཕྲིན་རྒྱས་པ་དང་། ང་རང་ཚོ་ཚང་མ་ལ་བསམ་དོན་འགྲུབ་པ་དང་བདེ་སྐྱིད་ཡོང་ཡ་གི་དེ་འདྲའི་གི་རེ་བ་ཆེན་པོ་ཅིག་བྱེད་ཀྱི་ཡོད། དེ་ནས་རྣམ་པ་ཚོ་གིས་ཡང་དེ་ལ་ཅིག་གཅིག་མཚུངས་ཀྱི་ཐོག་ནས་ཅིག་སྨོན་ལམ་དང་ག་རེ་བཏབ་ཡ་ཡོད་ན་བྱེད་རོགས་བྱེད་ཞུ་ཡ་ཡིན་རེད་བ། དེ་ནས་འཆར་འགོད་པ་ཡང་དེ་གི་བྱམས་པ་བློ་བཟང་ལགས་ལ་ཕྱག་རོགས་ཞུ་མཁན་སྟོབས་གཙང་བསམ་གཏན་རྡོ་རྗེ་ལགས་ལ། ད་རིང་འདི་དྲ་རྒྱ་ཐད་གཏོང་དང་ཐོག་ནས་ཐུགས་རྗེ་ཆེ། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཞང་བོ་བྱམས་པ་བློ་བཟང་ལགས་ལ་ཡང་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན། མ་འོངས་པ་དེ་འདྲའི་ནང་བཞིན་གྱི་ང་རང་ཚོ་ནིའུ་ཡོག་བརྩེ་ཆེན་ཚོགས་པ་ལ་རྒྱབ་སྐྱོར་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་རྒྱུ་སྦྱོར་གྱི་སྦྱིན་བདག་ནིའུ་ཡོག་ས་ཆ་བརྩེ་ཆེན་ཚོགས་པ་ཚོགས་མི་ཡོངས་ལ་དེ་ནི་ང་ཚོས་དེ་འདྲའི་བཟོ་ཡ་ཡིན་ཟེར་ཁྱབ་བསྒྲགས་བྱེད་དུས་དེ་ནི་ཚང་མ་གིས་དེ་ལ་ཞལ་འདེབས་གནང་ནས་དེ་འདྲ་ཞིག་བཟོ་སྐྲུན་བྱས་པ་རེད། མ་ཚད་པའི་ལོ་ཁ་ཤས་ཀྱི་སྔོན་ལ་ད་ལྟ་ད་རིན་པོ་ཆེ་གིས་བཀའ་གནང་བསྡད་ཀྱི་ཡོད་རེད་ལ། དེའི་སྒང་ལ་ཁྲི་འཛིན་43་པ་ཁོང་གིས་ཡང་ཨ་ནི་ཁྱེད་རང་ཚོ་ཚོགས་པ་འཚོགས་པའི་སྐབས་དེ་ལ་རྔ་དང་རོལ་མོ་དུང་དང་རྒྱ་གླིང་ཡོད་ན་ཡག་པོ་ཡོད་རེད། སྤུར་ཤེས་ཀྱི་རེད། དེ་ཚོ་མཆོད་པ་ཅ་ལག་ཡིན་དུས་བྱེད་རོགས་བྱེད་གསུངས་པ་བཞིན་དུ་ང་ཚོ་གིས་ཡང་བཀའ་གསུང་ཅི་སྒྲུབ་ཞུས་ནས་དེ་ཚོ་ཚང་མ་ཡང་བསྒྲུབས་ཡོད་ཞུ་ཡ་ཡིན། དེ་ནས་བཟོ་སྐྲུན་བྱེད་ས་དེ་བལ་ཡུལ་གྱི་སྐུ་འདྲ་བཟོ་ས་ཇ་ནེན་དྲ་ཤཱཀྱ་ཟེར་ཡ་དེ་རེད་འདུག་དུས་ཚོད་དེ་2020་གི་ཟླ་བ་6་པ་ནས་འགོ་བཙུགས་རེད། སྤྱི་ཟླ་6་པ་ནས། ད་ཁྱེད་རྣམ་པ་ཧ་གོ་གི་ར། 2020་གི་ཟླ་བ་6་པ་ལ་དུས་ཚོད་དེ་འདྲའི་སྒང་ལ་དེ་ནས་རྒན་བྱམས་པ་བློ་བཟང་ད་དེ་སྐུ་འདྲ་མངགས་ཡ་གི་དོན་དག་ལ་དཀའ་ལས་བརྒྱབ་ནས་ཞེ་པོ་ཅིག་སྐུ་ངལ་བསྐྱོན་པ་རེད། དེ་ལ་ཡང་བསྐྱར་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་2022་ཟླ་བ་དང་པོའི་ནང་ལ་འགྲུབ་སོང་། དེ་འགྲུབ་ཡ་དེ་ཟླ་བ་6་ཙམ་ཅིག་འགོར་སོང་། གང་ཡིན་ཟེར་ན་ཨ་བཟོ་ཡང་བཟོ་ཏོག་ཙམ་ཅིག་བྱེད་དགོས་ཐུག་སོང་། ད་གང་ཡིན་ཟེར་ན། ཕུལ་ཡ་དེ་ལ་དེ་ནི་ཅིག་དངོས་གནས་ཅིག་ཚགས་ཚུད་པོ་ཅིག་དང་ཡག་པོ་ཞེ་པོ་ཅིག་ཡོད་དགོས་དུས་དེ་ལ་དཔེ་ཅིག་བརྟན་པོ་ཅིག་དང་དེ་འདྲས་ཅིག་བྱས་ཡོད་ཞུ་ཡ་ཡིན། དེ་ནས་མ་ཚད་པའི་ད་རིན་པོ་ཆེ་གིས་དུས་དང་རྣམ་པ་ཀུན་ཏུ་ཚོགས་པ་བརྩེ་ཆེན་ཚོགས་པ་ཟེར་ཡ་དེ་སྤྱིར་བཏང་1970་ནང་ནས་ཡོད་བསྡད་པ་ཅིག་དེ་ད་ལྟ་བར་དུ་ལ་གནས་བསྡད་པ་ཅིག་དེའི་ཚོགས་པ་དེ་ཡང་མི་མང་གི་ཆེད་དུ་ལ་བཙུགས་བཞག་ཡིན་ཟེར་ཡང་སེ་ཡང་སེ་གསུང་གི་ཡོད་རེད། དེ་ཡིན་དུས་སྒང་ནས་མི་མང་ལ་དེ་ནི་སྐད་དང་རིག་གཞུང་དང་དེ་ཚོ་དེ་གལ་ཆེན་པོ་ཡིན་གསུང་བ་བཞིན་དུ་དེ་ཡང་ང་ཚོ་གི་བརྩེ་ཆེན་ཚོགས་པའི་སྐབས་16་གི་ཐོག་ནས་བཀའ་གསུང་ཅི་སྒྲུབ་བྱས་ནས་བརྩེ་ཆེན་འཛིན་གྲྭ་ཟེར་ནས་སློབ་གྲྭ་ཟེར་ནས་དེ་འདྲ་ཅིག་ཡང་བཙུགས་ཐུབ་པ་བྱུང་ཡོད། དེ་སློབ་གྲྭ་གི་མིང་དེ་ཡང་རིན་པོ་ཆེ་ལ་ཡང་ཞལ་པར་ཕུལ། ད་དེ་འདྲ་བྱས་ནས་ཡ་དེ་འདྲ་བྱས་ནས་བཀའ་འདྲི་ཞུས་ནས་རིན་པོ་ཆེ་རང་གི་སློབ་གྲྭའི་མིང་དེ་བཏགས་བཞག་པ་རེད། དེ་ནས་རྣམ་པ་ཚོ་གིས་དེ་སློབ་གྲྭ་དེ་དྲ་རྒྱ་ཐོག་ནས་ཡིན་དུས་ག་ནས་སོ་སོ་གི་སྤུ་གུ་བུ་ཕྲུག་ཚོ་རིན་མེད་ཀྱི་ཐོག་ནས་དེ་འདྲ་གནང་གི་ཡོད་རེད། དེབ་ཡང་ཕུལ་གི་ཡོད་དུས་ག་ནས་ག་ཚད་ཀྱི་འཛུལ་ཞུགས་བྱེད་མཁན་ཡོད་ན་ཕེབས་རོགས་བྱེད། ཐུགས་རྗེ་ཆེ་ཞུ་ཡ་ཡིན། Thank you very much.